ལུ་དང་ནང་མ། སྟོད་གཞས་གསུམ་ནི་དབུས་ལྷ་སའི་ཁྱད་ཆོས་འབུར་དུ་ཐོན་པའི་སྒྱུ་རྩལ་སྤུན་གསུམ་རེད། ལྷ་སའི་སྒྲ་སྙན་ནི་སྒྱུ་རྩལ་སྤུན་གསུམ་གྱི་སྲོག་ཤིང་ལྟ་བུ་ཡིན་ལ། རྒན་བཀྲ་ཤིས་ཚེ་རིང་ལགས་ནི་གར་དང་ནང་མ། སྟོད་གཞས་གསུམ་གྱི་རྒྱུན་འཛིན་པ་ཡིན། སྟོད་གཞས་ཟླ་བ་གཞོན་ནུ་དང་ནང་མ་བཀྲ་ལ་ཤིས་པ་སོགས་སྟོད་གཞས་དང་ནང་མ་རེ་རེའི་རྒྱབ་ན་རིག་གནས་དང་ལོ་རྒྱུས་ཀྱི་གཏམ་རྒྱུད་གྱ་ནོམ་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་གནས་མཆོག་ལྷ་ས་ལ་སོང་ནས་རྒྱལ་ཁབ་རིམ་པའི་གར་གླུའི་རྒྱུན་འཛིན་པ་དང་བོད་རང་སྐྱོང་ལྗོངས་རིམ་པའི་སྟོད་གཞས་དང་ལྷ་སའི་སྒྲ་སྙན་གྱི་རྒྱུན་འཛིན་པ་རྒན་བཀྲ་ཤིས་ཚེ་རིང་ལགས་དང་མཉམ་དུ་ལྷ་སའི་སྒྲ་སྙན་སྐོར་ནས་ཁ་བརྡ་བྱ་རྒྱུ།